མཛའ་བརྩེ་དང་ལྡན་པའི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། 亲爱的大家，观众同志们，大家好。 དེ་རིང་ངས་ཁྱེད་རྣམ་པ་ཚོ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། 今天我向大家从心深处表示扎西德勒。 ཨ་རོ་ཁྱེད་ཅིག་ལྟ་གོ་བོད་ཚོན་心深处 དེ་དག་ཆི་ཟིག་ནི། དེ་ཆི་ཧ་གོ་ནི་མ་རེད། ངས་བོད་སྐད་ཀྱི་སྙིང་ཐག་པ་ནས་ཟེར་གོ་འདི་རྒྱ་སྐད་ལ་བསྒྱུར་བཏང་ནི་རེད། དེ་ན་ཁྱོས་ཤོད་དྲ། སྙིང་ཟེར་གོ་འདི་རྒྱ་སྐད་ཀྱི་ཆི་ཟིག་ནི་རེད། སྙིང་ཟེར་ན་心རེད་མོ། 心ཟེར་ན་སྙིང་རེད་ལ། འོ་ན་ཐག་པ་ཟེར་གོ་ནི་འདི་རྒྱ་སྐད་ལ་བསྒྱུར་བཏང་ན་ཆི་ཟིག་ནི་རེད། ཐག་པ་ག་རེད། ཐག་པ་ཟེར་ན་绳子རེད་མོ། དེ་ན་ད་ངས་སྙིང་ཐག་པ་ནས་ཟེར་ན་从心深处བསྒྱུར་ན་འགྲིག་ག། ཨ་ཙི། དེ་ཟིག་བསྒྱུར་སྲོལ་ཟིག་ར་ཡོད་ནི་རེད། དེ་ན་ཉི་མ་མང་ང་མང་ང་ཟིག་ག་རྩམ་པ་ཞིམ་པོ་ཞིམ་པོ་ཟ་རྒྱུ་ཡིན་ཟེར་ན། 日子长长，糌粑好吃好吃ཟེར་ནི་རེད་ཡ། དེ་ན་ངས་ཚང་རེ་དང་སྙིགས་ཟིག་བུད་བཏང་ཐལ་ཟེར་ན། ག་རེ་དྲ་ངས་འདང་རྒྱག་ར། ཨོ། 我的右上这个眼睛出来了ཟེར་ནི་རེད་ཡ། དེ་ན་རྒྱ་ལམ་ཕར་ཁ་འགྱོ་དུས་གཡས་གཡོན་གཉིས་ལ་ལྟོས་ཟེར་ན། 过马路的时候不要路上随便看ཟེར་ནི་རེད། དེ་ན་ཁྱོད་འདི་བོད་པ་ཤ་སྟག་རེད་ཟེར་ན། དེ་མོ་སླ་མོ་ཟིག་ར་མི་ཤེས་ནི་རེད། 你是藏族的这个老虎ཟེར་ནི་རེད་ཡ། འོ་ན་བཤད་རྒྱུ་མ་མང་ང་ཁ་ཁ་རོག་ག་སྡོད་ལ་མ་ཎི་ཐོན་ཟེར་ན། 猪嘴屁股念经ཟེར་ནི་རེད་ཡ། མ་ཤེས་ནི་མིན། ཁྱོད་ཚོ་མྱི་སྤྱིར་བཏང་བ་ཟིག་མ་རེད། ངས་སངས་རྒྱས་རྩིབ་ནས་བཞག་གི་གུས་ཕྱག་རྒྱང་ང་འཚལ་གོ་ཀ། དྲང་མོ་བཤད་ན་ང་མཚོན་རྒྱུ་ན་བོད་ཡིག་གི་ཆུ་ཚད་དེ་ར་ཟིག་ཡོད་ནི་མ་རེད། ཡང་སྤྱིར་བཏང་གི་འཚོ་བ་ནང་གི་སྐད་ཆ་ཚང་མ་རྒྱ་སྐད་ལ་བསྒྱུར་བཏང་ན་དེ་ཐོགས་རྒྱུ་ཡོད་ནི་མ་རེད། འོ་ན་ཁྱོད་མྱིང་ང་ད་ལོ་ཙཱ་བ་ཟེར་ན་འགྲིག་རྒྱུ་རེད། ཁྱོད་རང་གི་སྔོན་ཆད་རྒྱ་ཡིག་བོད་ཡིག་ག་བསྒྱུར་རེད། བོད་ཡིག་རྒྱ་ཡིག་ག་བསྒྱུར་རེད། དཔེ་ཆ་མང་ང་ཟིག་བསྒྱུར་བཏང་ཡོད་རྒྱུ་རེད་ལ། དྲང་མོ་བཤད་ན་དཔེ་ཆ་ཚོ་བསྒྱུར་མ་མྱོང་། ངས་ཁྱོད་ལབ་རྒྱུ་ནི་མིན་འདྲ། སྐབས་སྐབས་བ་མི་ཆེན་མཇུག་རིང་གི་འགོ་ཁྲིད་ཚོའི་ཡིག་ཆ་ར་གསུང་བཤད་ཚང་མ་ངས་བསྒྱུར་ནི་ཡིན། མི་ཆེན་མཇུག་རིང་ཟེར་ན་ཧ་མི་གོ་གི། 人大常委གི་འགོ་ཁྲིད་རྣམ་པ་ཟེར་ནི་རེད་ཡ། ཁྱོད་ད་ཡིག་སྒྱུར་གི་ཆུ་ཚད་དོག་པོ་ལྡན་གི། 那当然了，我当干部时间长了嘛，ངས་ཁྱོད་གསལ་བོ་ཡ་བཤད། དེང་སང་ཟི་ལིང་གི་ཚོང་ཁང་ཟ་ཁང་ཆང་ཁང་མང་བོ་ཟིག་གི་སྒོ་བྱང་ངས་བསྒྱུར་ནི་ཡིན། དེ་ཚོ་དོན་དག་དགའ་ཟིག་རེད། དེ་རིང་ཁྱོས་ངི་ཆོ་ཚང་མ་ངོ་སྤྲོད་ཟིག་བྱོས་ར། ཨོ་ཡ། དེ་ད་ལོས་ཆོག། དཔེ་ལེན་རྒྱུ་ན་མན་ཁྲིན་ཞང་ཟེར་གོ་ནོ་ཟ་ཁང་དེ་ཁྱོས་སོང་མྱོང་། ཨང་ཧི། མ་མྱོང་། མ་མྱོང་ན་ད་ངས་དེ་མྱིང་ང་གྲོང་ཁྱེར་དྲི་མེད་ཁང་ཟེར་ཡོད། གྲོང་ཁྱེར་དྲི་མེད་ཁང་། ཨ་རོ། དེའི་དྲི་མ་དེ་སྐྱག་རི་རུལ་རི་ཡིན་ནི་རེད་ལ། ཡང་ན་དྲི་མ་གཞན་པ་ཡིན། མ་རེད་མ་རེད། གྲོང་ཁྱེར་ར་ཚོད་མ་ངོ་གོ་ནོ་དྲི་མ་གིས་གང་ངེ་སྡོད་གི་ཟེར་ནི་རེད་ཡ། ཨོ་ཧ་གོ་ཐལ། ཨོ་ལེ། ཁྱོས་དེ་གི་གསལ་བོ་བྱས་ཤོད་དྲ། ཡ་ད་དེ་མིན་ནི་ད་གཞན་པ་ངོ་སྤྲོད་ཡེད་དགོས་ནི་ཡོད། ཨ་རོ་ལོ་ཙཱ་བ། དེ་ན་ངས་吃吃看གི་ཟ་ཁང་ཟིག་རིག་ཐལ་ར། དེ་ཆི་གི་བོད་སྐད་ལ་བསྒྱུར་དགོས་གི་ར། དེ་མོ་སླ་མོ་ཟིག་ར་མི་ཤེས་ནི་རེད། སོ་སོ་ལྟོས་ཟ་ཁང་ཟེར་ནི་རེད་ཡ། སོ་སོ་ལྟོས། ཨོ་ལེ། ཟ་མ་ཟ་གི་ཟ་གི་ཡ་ར་མ་ར་ལྟ་གི་ལྟ་གི་འདུག་དགོས་ནི་རེད། ཟ་མ་ཟ་གི་དེ་གང་ང་ལྟ་དགོས་ནི་རེད། ལྟ་ས་ད་མང་ནི་རེད། དང་ཐོག་ཟ་མ་གི་བྲོ་བ་ཨེ་ཞིམ་གི་ལྟ་དགོས་ནི་རེད། དེའི་ཕྱིར་ར་རང་གི་ཁུག་མའི་ནང་གི་སྒོར་ཁུག་བོར་ཡོད་གི་ལྟ་གི་འདུག་དགོས་ནི་རེད་ཡ། ཨོ་དེ་མོ་ཟིག་ཡིན་ནི་རེད་ཟོ་ར། དེ་ན་ཟ་ཁང་དེ་ནང་ན་ཟ་མ་གཙོ་བོ་ཆི་ཟིག་ཡོད་ནི། ཟ་མ་གི་ཕྱོགས་ནས་བཤད་ན་ད་མང་ནི་ད་གི་བཤད་ལས་ཚར་རྒྱུ་ཡོད་ནི་མ་རེད། ཤ་ཁེར་མོ་ར་ནོར་ཤ་ལུག་ཤ་ཕག་ཤ་བྱ་ཤ་བོང་ཤ་རྟ་ཤ་སྦྲུལ་དང་རུས་སྦལ་དུག་སྲིན། མཐོ་ནམ་མཁའ་ན་འཕུར་གོ་ནོ་གི་བྱ་གི་རིགས། བར་ས་ཐོག་ན་འགྱོ་གོ་ནོ་གི་སྲོག་ཆགས་གི་རིགས། དམའ་རྒྱ་མཚོ་ན་ནོ་ཉ་གི་རིགས་ཚང་མ་འཛོམས་ནི་རེད། ཨོཾ་མ་ཎི་པདྨེ་ཧཱུྃ། མྱི་ཡིན་ན་འདི་ད་སྒོར་མོ་གི་དོན་ན་སྙིང་རྗེ་མེད་ལ་སྒོ་མི་སྒོ་གཉིས་ཀྱི་སྲོག་བཅད་ལས་དེ་ཚོ་ཚང་མ་སྙིང་མ་རྗེ་ན། མ་ཤེས་མ་ཤེས། ཤ་མ་ཟོས་ཚོ་བ་ནི་མ་རེད། ཁྱོས་མ་ར་མ་ཎི་ཐོན་ར་དེ་རེད་མོ། གཟུ་བོ་ལི་ན་འདི་ད་མ་ཎི་ཁ་རྐྱང་མེད་ཟིག་འདོན་དང་ལས་རྒྱུ་འབྲས་གཅིག་ག་ར་བརྩི་ག་མི་ཉན། ད་དེ་ཁ་གི་སོ་ཆེ་ཀྱི་རེད། ཨ་རོ་ལོ་ཙཱ་བ། དེ་ན་ངས་ཡིན་ཧི་ཅིའུ་ཅ་ཟིག་ཆང་ཁང་ཟིག་རིག་ཐལ་ར། དེའི་སྒོ་བྱང་ཡང་ཁྱོས་བསྒྱུར་ཟིག། ཨ་རེ་ཆིག་མེད་གི། ངས་དེའི་མྱིང་ང་དངུལ་ཆུ་ཆང་ཁང་ཟེར་ཡོད། དངུལ་ཆུ་དུག་རེད་མོ། དུག་འཐུང་ན་མྱི་ཤི་མི་འགྱོ་ནི་རེད། དུག་འཐུང་བའི་ཤི་ནི་མྱི་ར་ཡོད་ནི་རེད། ཡང་ཆང་འཐུང་བའི་ཤི་ནི་མྱི་ར་ཡོད་ནི་རེད། ད་དངུལ་ཆུ་ཆང་རེད། ཆང་དུག་རེད་ལ། དེ་ཁ་གི་ད་ངས་བོད་ཁ་བ་ཅན་གི་ཡུལ་མི་སྤུན་ཟླ་ཡོང་བ་ཆང་ཉུང་ཉུང་འཐུང་ཟེར་གོ་ནི་རེད་ཡ། མ་ཤེས་ནི་མིན་ནི། ཁྱོད་ཀླད་པ་མི་ཧྲ་ནི་མིན་ནི། ཁྱོད་བསམ་པ་སོ་དགའ་ཟིག་ཡོད་གི། ཡ་ད་དེ་མིན་ནི་ད་ངས་ད་རུང་ཡན་ཚོ་ཀུང་སི་ཟེར་གོ་ནོ་སྒོ་བྱང་ཆི་གི་བོད་སྐད་ལ་བསྒྱུར་ན་ཁྱོས་ཤེས། ཆི་གོ་མི་ཤེས། མ་ཤེས་ན་ད་ངས་དེ་མྱིང་དུ་རྩྭ་ཀུང་སི་ཟེར་ཡོད། དུ་རྩྭ་ཀུང་སི་ཟེར་ན་ཆི་ཟེར་ནི་རེད། འོ་ད་དུ་ཐལ་ན་རྩྭ་རེད། རྩྭ་ཟོས་ན་སྲོག་རེད། ཡང་བོད་ཁ་བ་ཅན་གི་ཡུལ་མི་སྤུན་ཟླ་ཡོང་བ་མྱི་ཟིག་ན་དོན་ཟིག་སྒྲུབ་པ་སྲོག་ཟིག་མིན་ནོ་རྟགས་ཟིག་སྟོན་ན་དུ་ཉུང་ཉུང་ཐོན་ཟེར་གོ་ནི་རེད་ཡ། དེ་ད་ངོ་མ་ཅན་གི་ཁྱོད་བཀའ་དྲིན་ཆེ། ངས་ར་ནང་དཀའ་ནང་དཀའ་དོགས་གཅོད་ཀྱི་ཡིན། ཨ་མའི་ནུ་མ་སོ་བཅད་བཏང་ཟེར། དུ་བོ་ནི་ཆི་ཟིག་ག་མི་ཆོག། ཚང་མས་ཁྱོད་ལ་མོ་ཞེས་བསམ་བློ་བཅོས་བསྒྱུར་ཡེ་བཏང་ན་ཨ་མྱེས་གི་ཁ་ཤགས་བྱེད་ནོ་ར་དོན་ཟིག་ཡོད་གི་མོ། ཡ་ད་དེ་ཁ་གི་ཆེད་ཀྱི། ངས་ད་སྐབས་ཆང་ཁང་ཟུར་བ་ཟིག་ཡོད་དྲ། རྒྱ་སྐད་གི་མྱིང་ང་ཀྲུའུ་ཐུག་ཅིག་ཅ་ཟེར་ཡོད། ཨ་མྱེས་གི་ཁྱོད་བོད་ཡིག་གི་ཚིག་ཧྲ་གི་མོ། ཁྱོས་ང་བོད་སྐད་ལ་ཅིག་བསྒྱུར་ར་བྱིན་རེ། ག་རེ་ར་གྲོས་ཐུག་ཅིག་བྱ། གལ་ཏེ་ང་ཁྱོ་ཡིན་ན་ངས་ཧིན་གོ་ཆང་ཁང་ཟིག་དང་། རྒྱུ་མཚན་ཤོད་དྲ། བདུད་རྩི་ཆང་ཟེར་གོ་ནོ་དེ་མགོ་མ་འཐུང་མ་ཐག་སྣང་བ་སྐྱིད་ལས་སེམས་ཁམས་བདེ་ཡི་མྱི་བཟང་ང་ལྷ་འདྲ་མ་ཟིག་གི་ལོག་ཡིན་གྱི་འདུག་དེ་ནས་ཆང་ཙི་གེ་ཟིག་འཐུང་དུས་ད། ཆང་ཡ་ད། ལམ་ར་རྩ་ལམ་གཅིག་རྒྱབ་དུས་ད་མྱི་རྒོད་པོ་སྟག་འདྲ་མ་ཟིག་གི་ལོག་ཡིན་གྱི་འདུག་དེ་ནས་ཆང་གཞུག་མ་བོ་གཅིག་འཐུང་དུས་ད་ཆང་ཀླད་པ་ར་ཐོད་པ་གཅིག་རྒྱབ་དུས་ད་མྱི་སུ་ནོ་རང་ང་གཉིད་ལས་ཧག་གི་ལོག་ཡིན་གྱི་འདུག་དེ་ཁ་གི་ད་ཧིན་གོ་ཆང་ཁང་ཟིག་དང་། མ་ཤེས་ནི་མིན་ནི་ཁྱོད་ར་སྐད་ཤུགས་ཡིག་སྒྱུར་ཟིན་ན་ཆོག་གི་མོ། ང་སོ་མྱིང་དེ་མོ་ཟིག་མཛའ་ནི་མ་རེད། ལོ་ཙཱ་བ་ཁྱེད་རང་ད་བརྗེད་ཆེན་ཡིན། ཁྱོས་བསྒྱུར་ནོ་སྒོ་བྱང་ཚང་མ་རིག་ཀྱང་ངའི་སེམས་ནས་ངོ་མ་ཅན་གི། ཨ་ར་དགའ་ནི་ཟིག་སྡུག་ནི་ཟིག་རེད།